ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་དུས་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་ཞི་འགྲིག་དང་འབྲེལ་བའི་ཐོག་ནས། ད་ཝ་ལ་ཌི་མིར་ཕུ་ཊིན་གྱི་གནས་ཚུལ་གསར་ཤོས་ཀྱིས་ཁོ་རང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནང་ལོགས་ལ་གཟིགས་སྐོར་ཟེར་ན་མི་འདུག་ཡང་ན་ཚོགས་འདུ་གི་ཐོག་ལ་འགྲོ་བའི་སྐབས་དེ་ལ་ཨ་ནི་ཅིག་འཛམ་གླིང་གི་གསར་འགོད་པ་དང་མཉམ་དུ་ཕར་ཚུར་དྲི་བ་དྲིས་ལན་གྱི་ཐོག་ནས་ཁོ་རང་གིས་ལན་འདེབས་འགའ་གལ་ཆེན་འགའ་བྱས་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ལ་གནད་འགག་ཆེ་བའི་གི་གླེང་སློང་འགའ་དང་འབྲེལ་བའི་ཐོག་ནས་ཁོ་རང་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་ཕྱི་ཟླ་9་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་དམིགས་བསལ་གྱི་རྒྱལ་ཁ་ཐོབ་པའི་ཉིན་མོ་ཟེར་ཡ་དེ་སྲུང་བརྩི་ཞུས་པ་དེ་འདྲ་ཅིག་ཆགས་ནི་རེད། དེ་ཡིན་ཙང་མ་ད་དེ་འདྲ་གི་སྐབས་སུ་ལ་འཛམ་བུ་གླིང་གི་ད་ཅིག་སྐུ་མགྲོན་གཙོ་བོ་དང་འདྲ་ཡིན་ན་ཕུ་ཊིན་དང་ཀིམ་ཇོང་ཨུན་གཉིས་ཡིན་པ། དེ་མ་ཡིན་པ་གི་གཞན་པ་ད་ནི་འགོ་ཁྲིད་26་ཙམ། ཁྱོན་བསྡོམས་20་24། ཁྱོན་བསྡོམས་26་ཡོད་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་ད། དེ་གི་སྐབས་སུ་རེད། དེ་ནས་དེ་སྔོན་ལ་ཕྱི་ཟླ་8་པའི་ཚེས་པ་31་དང་ཕྱི་ཟླ་9་པའི་ཚེས་པ་1་བར་དུ་ལ་ཧྲང་ཧའེ་མཉམ་འབྲེལ་ཚོགས་པ་དེ་ཚོགས་ནས། ད་དེ་དུས་ནས་ཕུ་ཊིན་ཕ་ནང་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ནས། ད་ཁོ་རང་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཡོང་རྒྱུ་དེ་ཉི་མ་བཞི་གི་རིང་ལ་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཉི་མ་བཞི་གི་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་དེ་ཚར་བའི་གི་རྗེས་ལ་ཨ་ནི་ཁོ་རང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱལ་ས་པེ་ཅིན་ནང་ལོགས་ལ་འཛམ་བུ་གླིང་ས་ཕྱོགས་ག་ས་ཡོད་པའི་གི་ད་དམིགས་བསལ་གི་གསར་འགོད་པ་དེ་འདྲ་མཉམ་དུ་ལ་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་གི་ཐོག་ནས་ད་གསར་འགོད་ལྷན་ཚོགས་ཅིག་བསྐོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དང་འབྲེལ་བའི་གི་ཐད་ཀར་ཝ་ལ་ཌི་མིར་ཕུ་ཊིན་གྱིས་ཁོ་རང་རང་གི་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་སྐད་ཆ་གནད་འགག་ཆེན་པོ་འགའ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ད་སྔོན་མ་ཅིག་གསར་འགྱུར་མང་པོ་ནང་ལོགས་ལ་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་པ་ཡིན་ནི་ད་དེ་ད་རེས་ཝ་ལ་ཌི་མིར་ཕུ་ཊིན་གྱི་དམིགས་བསལ་གྱི་ཐད་གཏོང་གི་ཐོག་ནས་ཁོ་རང་གི་ཅིག་འཛམ་གླིང་གི་གསར་འགོད་པ་དེ་ཚོ་མཉམ་དུ་ལ་ཕར་ཚུར་ད་ཅིག་དྲི་བ་དྲིས་ལན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དམིགས་བསལ་ཅིག་ཆགས་བསྡད་པའི་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་མ་ད་དེ་སྐབས་སུ་ལ་ཁོ་རང་གི་སྐད་ཆ་གནད་འགག་ཆེ་བའི་གི་ལྔ་འདྲ་ཅིག་བཤད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་ཁ་ཤས་དེ་འདྲ་ཡིན་ན། ཨ་ནི་དེ་སྔོན་ནས་ཁོ་རང་ཚོ་བཤད་བསྡད་པའི་གི་གཤམ་གནས་འདྲ་ཅིག་གཞན་པ་ཁ་ཤས་ཡིན་ན་ད་གནད་འགག་ཧ་ཅང་ཆེ་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙང་མ་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཝ་ལ་ཌི་མིར་ཕུ་ཊིན་གྱིས་ཅི་བཤད་འདུག་ཟེར་དུས་ཙམ་པ་སྔོན་མ་ནས་སྤྱིར་བཏང་གི་ར་ཤི་ཡ་གིས་བཤད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ཝ་ལ་ཌི་མིར་ཕུ་ཊིན་ཁོ་རང་རང་གིས་བཤད་རྒྱུ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་ནང་ལོགས་ལ་ཁོ་རང་ཚོ་དམག་བརྒྱབ་བསྡད་ཡོད་དེ། ཨ་ནི་ཅིག་ས་ཆ་འཕྲོག་ཡ་དང་ས་ཆ་གི་ཆེད་དུ་རྒྱབ་བཞག་པ་དེ་འདྲ་ཅིག་རྩ་བ་ཉིད་ནས་མིན་ཟེར། ཡིན་པ་ཡིན་ནའི་གཙོ་བོ་རྒྱབ་ཡ་དེ་ས་ཆ་དེ་ཚོ་ནང་ལོགས་ཡོད་པའི་གི་ཨ་ནི་ཁོ་རང་ཚོ་གི་མི་རིགས་གཅིག་པ། ཁོ་རང་ཚོ་གི་རིག་གཞུང་གཅིག་པ། དེ་བཞིན་གྱི་ཨ་ནི་ཅིག་དམིགས་བསལ་ར་ཤི་ཡ་གི་སྐད་རྒྱག་མཁན་གྱི་མི་རིགས་དེ་ཚོ་ལ་ད་ཅིག་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ལྟ་སྟངས་ཡག་པོ་མེད་པ། མི་རིགས་དབྱེ་འབྱེད་དྲང་མོ་ཞིག་གི་དེ་འདྲའི་གི་ཐོག་ནས་མནར་གཅོད་དྲང་མོ་ཅིག་མྱངས་ཏེ། དེ་རྒྱུ་མཚན་གྱིས་ཁོ་རང་ཚོ་གི་ཐོབ་ཐང་དང་རང་དབང་འདྲ་མཉམ་ཟེར་ཡ་འགྲོ་བ་མི་གི་གཞི་རྩ་གི་ད་ཅིག་དམིགས་བསལ་གྱི་ཐོབ་ཐང་རང་དབང་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཚོ་གི་ཆེད་དུ་ལ་ཨ་ནི་ཁོ་རང་ཚོ་དམག་བརྒྱབ་བསྡད་ཡིན་ཟེར་ཡ་གི་དེ་འདྲ་གི་ཁོ་གི་གཤམ་གནས་ཅིག་བཤད་ཡོད་པ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ད་དེ་ཁོ་སྐད་ཆ་བཤད་པ་དེ་བདེན་པ་རེད་དང་མ་རེད་ཟེར་བའི་གི་ཐོག་ནས་གླེང་གཞི་ཆེན་པོ་ཅིག་ཆགས་བསྡད་པ་རེད། ད་དེ་འདྲའི་གི་ར་ཤི་ཡ་གི་སྐད་རྒྱག་མཁན། ར་ཤི་ཡ་གི་སྐད་ཡིག་བེད་སྤྱོད་གཏོང་མཁན། ར་ཤི་ཡ་གི་རིག་གཞུང་རྒྱུན་འཛིན་བྱེད་མཁན། ད་དེ་འདྲ་མང་པོ་ཡུ་ཁུ་རེན་གི་ད་ལྟ་ས་ཆ་ནང་ལོགས་ལ་ཡོད་པ་བཤད་བསྡད་པ་རེད་དེ། ཡིན་པ་ཡིན་ནའི་དེ་ཚོ་ལ་དོན་ངོ་མ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་དེ་འདྲའི་ཁོང་ཚོ་གི་བཤད་པ་ནང་བཞིན་གྱི་ཅིག་མནར་གཅོད་གཏོང་རྒྱུ་དང་མི་རིགས་དབྱེ་འབྱེད་བྱེད་རྒྱུ་གི་གནས་ཚུལ་དེ་ཡོད་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་ཡུ་ཁུ་རེན་གྱི་ངོས་ནས་རྩ་བ་ཉིད་ནས་ཁས་ལེན་གྱི་མེད་པའི་གི་ད་དེ་འདྲའི་གི་གནས་ཚུལ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པ་དེ་གཅིག་རེད། དེ་ཡིན་ཙམ་པ་ད་ར་ཤི་ཡ་དེ་འདྲ་བྱེད་རྒྱུ་དེ་ཁོ་ས་ཆ་བཙན་བཟུང་ཙམ་མ་ཟད་པའི་གི་ཡུ་ཁུ་རེན་ཡོངས་སུ་རྫོགས་པ་དེ་ཡུ་ཁུ་རེན་གྱི་ས་ཆ་དང་ཨ་ནི་རང་དབང་རང་བཙན་ཚང་མ་འཕྲོག་ཡག་གི་ཆེད་དུ་ཡིན་པ་ལ་ཨ་ནི་ཅིག་ཡུ་ཁུ་རེན་གྱིས་སྐྱོན་བརྗོད་བྱས་བསྡད་པ་དེ་འདྲ་ཅིག་ཆགས་འདུག་རེད། དེ་ད་རེས་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གནས་ཚུལ་ད་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་ཅིག་ཁོ་རང་ཚོ་གི་ད་ལྟ་ཞི་འགྲིག་འོང་ཡག་གི་ཆེད་དུ་ད་ཅིག་དམིགས་བསལ་གྱི་གནད་དོན་ག་རེ་འདྲ་ཅིག་ཡིན་པ་ཡིན་ན་ད་དེ་ཚོ་ཞི་འགྲིག་རང་གི་ཆེད་དུ་ལ་ཅིག་དམིགས་བསལ་གྱི་ཨ་མི་རི་ཀ་དང་མཉམ་དུ་སྐད་ཆ་བཤད་ན་རེད། ཨ་ནི་ཅིག་ཡུ་ཁུ་རེན་མཉམ་དུ་སྐད་ཆ་བཤད་ན་རེད། ཞི་འགྲིག་འོང་ཡག་གི་ཆེད་དུ་ཨ་ནི་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་རེད་བ། ས་ཆ་དེ་སྤྲད་ནས་ཨ་ནི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་འོང་རྒྱུ་དང་དེ་འདྲ་གི་ཐོག་ལ་འགན་ལེན་གྱི་ཆེད་དུ་ ས་ཆ་སྤྲད་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་གི་ཐོག་ལ་ཨ་ནི་ཁོ་རང་ཚོ་ལ་རྩ་བ་ཉིད་ནས་མོས་མཐུན་མེད་ཚུལ་དེ་ཡི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གིས་ཁས་ལེན་བྱས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གནས་ཚུལ་གསར་ཤོས་ཅིག་འདྲ་ཆགས་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་གསར་འགྱུར་དང་ཨ་ནི་ཀྱི་སྤྱི་ཚོགས་ནང་གླེང་སློང་ཆགས་བསྡད་ཀྱི་ཅིའི་ཕྱིར་ཟེར་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ས་ཆ་མང་པོ་བརྗེ་པོ་བརྗེ་རེས་བྱས་ནས། ད་དེ་གཙོ་བོ་འདྲ་དེ་ཡིན་ན་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཡ་དེ་རེད་ཟེར་ནས་དམིགས་བསལ་གྱི་དེ་འདྲ་གི་བཤད་བསྡད་མཁན་དེ་ཨ་མི་རི་ཀ་གི་དེ་ཡོངས་གྲགས་ཀྱི་སྐད་ཆ་མང་པོ་བཤད་བསྡད་པ་ཅིག་རེད་དེ། ད་རེས་པུ་ཏིན་གྱི་དེའི་བཤད་འཇོག་དེ་ཏག་ཏག་མ་ཡིན་པ་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ཚུལ། ཨ་ནི་ཞི་འགྲིག་ཡོང་ཡག་གི་ཆེད་དུ་དང་། ཨ་ནི་ཀྱི་ཡུ་ཁུ་རེན་གྱི་བདེ་འཇགས་སྲུང་སྐྱོབ་ཟེར་ཡ་ཅིག་རེད་བ། དེའི་གི་ཆེད་དུ་ལས་ཨ་ནི་ཀྱི་ས་ཆ་སྤྲད་ནས་བརྗེ་པོ་རྒྱག་རྒྱུ་ཟེར་ཡ་ཅིག་རེད་བ། དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཡ་གི་གནས་ཚུལ་གསལ་པོ་ཞིག་བཟོས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་ཤག་དེ་ནས་གསུམ་པ་དེ་ཁོ་ག་རེ་བཤད་འདུག་ཟེར་དུས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་ཡང་སྔོན་མ་ནས་བཤད་བསྡད་པའི་སྐད་ཆ་གཅིག་འདྲ་རེད། དེ་ག་རེ་ཟེར་དུས་ཙམ་པ། ཨ་ནི་ཛེ་ལན་སི་ཀི་གི་འགོ་ཁྲིད་གོ་དབང་ཟེར་རྒྱུ་དེ་ཁྲིམས་མཐུན་ཡིན་དང་མ་ཡིན་ཟེར་རྒྱུ་དེ་གི་བཤད་ནི་རེད། དེ་རྒྱུ་མཚན་གཙོ་བོ་བཤད་རྒྱུ་དེ་ཅི་རེད་ཟེར་ན། ད་དེ་སྔོན་ཡུ་ཁུ་རེན་ནང་ལོགས་དངོས་གནས་བཤད་ན་ཁོ་རྩ་ཁྲིམས་གཞི་བཟུང་བྱས་པ་ཡིན་ན་ཁོ་རང་ཚོ་ད་དེ་སྔོན་གྱི་རྒྱལ་ཡོངས་ཀྱི་འོས་བསྡུ་བྱེད་རྒྱུ་སྲིད་འཛིན་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་རེད། ཡིན་པ་ཡིན་ན་ད་ཁོ་རང་ཚོ་དེའི་གི་རྒྱལ་ཡོངས་ཀྱི་འོས་བསྡུ་ཟེར་ཡ་དེ་མེད་པ་བཟོས་ནས། ཨ་ནི་མུ་མཐུད་ནས་ཅི་ཟེར་གི་རེད། ཁོ་ཛེ་ལན་སི་ཀི་གི་དམིགས་བསལ་གི་ཁོ་རང་ཚོ་གི་སྲིད་འཛིན་ཟེར་འགན་འཁྲི་ཁུར་ནས་ད་ར་ཤི་ཡ་མཉམ་དུ་ལས་དམག་འཁྲུག་རྒྱག་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་ར་ཤི་ཡ་གི་ཆེ་ཤོས་བཙུགས་འདུག་ཟེར་དུས་ཙམ་པ། ཨ་ནི་ཅི་ཡུ་ཁུ་རེན་གི་རྩ་ཁྲིམས་ནང་ལོགས་ལྟ་བ་ཡིན་ན། ཨ་ནི་ཅི་དམིགས་བསལ་གི་སྲིད་འཛིན་འོས་བསྡུ་རན་ཁ་ལ་འོས་བསྡུ་མི་བྱེད་པ། དེ་ནི་རྦད་དེ་དུས་འགྱངས་གཏོང་ནས་རང་ལངས་ཆགས་ལངས་ཀྱི་ཐོག་ནས་ཟེར་ཡ་ཅིག་རེད་བ། རང་མོས་ཀྱི་ཐོག་ནས་དེ་འདྲ་བྱས་པ་ཡིན་ན་རྩ་ཁྲིམས་ཀྱི་རང་བཞིན་གྱི་འགལ་བ་ཞིག་ཆགས་འགྲོ་དུས། དེ་ཡི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་དུས་འགྱངས་གཏོང་བའི་གི་དམིགས་བསལ་གྱི་སྲིད་འཛིན་དེ་འདྲ་ཅིག་རེད་འདུག་ཡོད་རེད། དེ་ཡིན་ཙམ་པ་དེ་རང་བཞིན་གྱི་ཡུ་ཁུ་རེན་གྱི་རྩ་ཁྲིམས་དང་འགལ་ཚར་དུས། ཨ་ནི་ཛེ་ལན་སི་ཀི་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་དངོས་ཀྱི་གོ་དབང་གི་ཁྲིམས་མཐུན་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་ད་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། ཡིན་པའི་ཡིན་ནས་ད་ང་ཚོ་བསམ་བློ་གཏོང་དགོས་ཀྱི་ཅི་རེད་ཟེར་ན། ད་རྒྱལ་ཁབ་ནང་ལོགས་ལ་དམག་ཛ་དྲག་ཆེན་པོ་བྱུང་བ་ཡིན་ན། ད་དེ་བར་ལ་ཨ་ནི་ཅིག་རྒྱལ་ཡོངས་ཀྱི་འོས་བསྡུ་ག་འདྲ་ཟེར་ནས་བྱེད་དགོས་རེད། དེ་ཧ་ལས་པ་གི་ཁག་པོ་དང་ཡོང་མི་སྲིད་པ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནད་དོན་རེད་ཡོད་རེད་བ། དེ་ཡིན་ཙམ་པ་རྒྱལ་ཁབ་མང་པོ་གི་རྩ་ཁྲིམས་ནང་ལོགས་གལ་སྲིད་དམག་འཁྲུག་དང་དེ་འདྲ་གི་གོད་ཆག་དྲག་མོ་བྱུང་བའི་སྐབས་སུ་ལས། ཨ་ནི་དེ་སྐབས་སུ་ལ་ཏག་ཏག་འོས་བསྡུ་བྱེད་ཡ་དང་། ད་དེ་འདྲ་གི་གནད་འགག་ཐུག་པ་ཡིན་ན་དེ་ཚོ་ཕར་འགྱངས་གཏོང་རྒྱུ་དང་དེ་ཚོ་བརྗེ་པོ་བརྗེ་རྒྱུ་ཟེར་ཡ་གི་དེ་འདྲ་གི་རང་བཞིན་གི་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། དེ་འདྲ་གི་སྐབས་སུ་ལ་འོས་བསྡུ་བྱས་པ་ཡིན་ན་འོས་བསྡུ་དེ་རང་བཞིན་གྱི་ལམ་ལྷོང་ཡོང་མི་ཐུབ་པ་ཅིག་དང་། དེ་ཉེན་ཁ་ཧ་ཅང་ཆེན་པོ་ཅིག་ཆགས་ཀྱི་ཡིན་པ་དེ་བཤད་མི་དགོས་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ལ་རྒྱུ་མཚན་ཡོད་དུས། ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གིས་བཤད་བསྡད་པའི་གི་གནད་དོན་སྐྱོན་བརྗོད་དེ་ལ་རྩ་བ་ཉིད་ནས་ངོས་ལེན་མི་བྱེད་པ། ཨ་ནི་ཁོ་རང་ཚོ་གིས་བཤད་བསྡད་རྒྱུ་དེ་ཨ་ནི་ཅིག་དེ་འདྲ་བྱེད་དགོས་ཡ་དེ་དམག་འཁྲུག་གི་འདི་འདྲ་གི་རྒྱུ་རྐྱེན་གཙོ་བོ་བྱས་པའི་གི་ཐོག་ནས། ཨ་ནི་ཁོ་རང་ཚོ་རང་གི་ཅི་ཟེར་དགོས་རེད། ཅིག་གྲོས་ཚོགས་ནང་ལོགས་ནས་གཏན་འབེབས་བྱུང་རྒྱུ་གང་དང་དེ་འདྲ་གི་ཐོག་ནས་བྱུང་ཡོད་པའི་གི་དེ་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་གི་གནས་ཚུལ་དེ་ཁོ་རང་གི་ད་ལན་གླེང་ཡོད་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ། ཞབས་སྟེགས་ཡིན་པ་ཡིན་ནི་ཁོ་གི་ཛེ་ལན་སི་ཀི་དེ་ཁྲིམས་མཐུན་མ་རེད། ཨ་ནི་ཁོ་ཐུབ་གི་མིན་ཟེར་རྒྱུ་དེ་འདྲ་གི་སྐད་ཆ་རྩ་བ་ཉིད་བཤད་མི་འདུག་དེ་ཁོ་རང་ཁོ་ད་གསར་འགོད་པ་དེ་ཚོ་ལ་ཕར་གསལ་བཤད་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཚུལ་དུ་ལ་ཁྲིམས་མཐུན་ཡིན་མིན་གི་ཐོག་ནས་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་རེད་དེ་ཅག་དེ་ནི་གནས་ཚུལ་བཞི་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་དེའི་གནས་ཚུལ་གསར་པ་དམིགས་བསལ་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་ཅིག་རེད། ད་སྔོན་མ་ཡིན་ན་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་ཡུ་ཁུ་རེན་ཟེར་རྒྱུ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་དེ་བཞིན་གྱི་བྱང་ཆིངས་གཉིས་ཀ་ལ་འཛུལ་ནང་གི་མི་འགྲིག་ཚུལ་གྱི་རྣམ་པ་སྟོན་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་པ་རེད་དེ། ད་རེས་ཨ་ནི་ཀྱི་དྲི་བ་དང་འབྲེལ་བའི་གི་ཝ་ལ་དི་མིར་ཕུ་ཊིན་གྱིས་ལན་ག་རེ་རྒྱག་གི་འདུག་ཟེར་ན། ད་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གྱི་ཡིན་ན་རེད། འཛམ་བུ་གླིང་ན་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ན་སུ་རང་རང་སོ་སོ་གི་བདེ་འཇགས་ཟེར་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཡུ་ཁུ་རེན་ལ་བདེ་འཇགས་དགོས་ཀྱི་ཡོད་རེད་ཟེར། དེ་ཡིན་ཙམ་པ་ཡུ་ཁུ་རེན་ཟེར་རྒྱུ་དེ་གལ་སྲིད་ཡུ་རོབ་མཐུན་ཚོགས་ནང་ལོགས་ལ་འཛུལ་ཡ་གི་འདོད་པ་དེ་འདྲ་ཡོད་པ་ཡིན་ན། དེ་ལ་བསམ་བློ་གཏོང་ཆོག་ཡ། ཡང་ན་ཅིག་དེ་ལ་ཁོ་རང་ཚོ་མོས་མཐུན་ཡོད་ཚུལ་གྱི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཁོ་གི་གསལ་བཤད་བཟོ་རྒྱུ་ཅིག་དེ་ཅི་རེད་ཟེར་དུས་ཙམ་པ། ད་སྔོན་མ་ནས་བཤད་བསྡད་པའི་གི་ཨ་ནི་བྱང་ཆིངས་སྒྲིག་འཛུགས་ཟེར་ཡ་དེ་ཚོ་ནང་ལ་ཨ་ནི་ཅིག་ཡུ་ཁུ་རེན་འཛུལ་རྒྱུ་གི་དེ་ལ་དེ་གི་ཚོགས་མི་ཆགས་རྒྱུ་ཟེར་ཡ་རེད། དེ་ལ་རྩ་བ་ཉིད་ནས་ཨ་ནི་ཅིག་ཁོ་རང་ཚོ་མོས་མཐུན་མེད་པ་ལ་ད་རེས་ཁོ་གི་ཤ་གནད་དང་ཨ་ནི་ཅིག་གནས་ཚུལ་གསར་པ་ཅིག་བཤད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་ད་ལྔ་པ་དེ་ག་རེ་ཟེར་དུས་ཙམ་པ། ལྔ་པ་དེ་ད་རེས་ཀྱི་ཁོ་གི་ཆེས་གསར་ཤོས་ཀྱི་སྐད་ཆ་ནང་ལོགས་ནས་གནད་འགག་ཆེ་ཤོས་འདྲ་ཅིག་ཆགས་བསྡད་ཤག་དེ་ག་རེ་ཟེར་དུས་ཙམ་པ། ད་ཁོ་གིས་ཅི་བཤད་ཡོད་ཟེར་ན། གལ་སྲིད་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཨང་གསར་ཡག་པོ་དེ་འདྲ་ཡོད་པ་ཡིན་ན་ཅིག་ཨ་ནི་པུ་ཊིན་ཁོ་དང་མཉམ་དུ་ཐད་ཀར་ཐུག་ཡ་ལ་ཨ་ནི་ཅིག་འཛེམ་ཟོན་ཁོ་ལ་རྩ་བ་ཉིད་ནས་མེད། དེ་ཐད་ཀར་ཐུག་ན་མི་འགྲིག་རྒྱུ་རྩ་བ་ཉིད་ནས་ཡོད་མ་རེད་ཟེར་དེ་བཤད་ཀྱི་འདུག་དེ་བཤད་པ་དང་མཉམ་དུ་ལ་གལ་སྲིད་ཁོ་རང་ཅིག་དངོས་གནས་དྲང་གནས་ཀྱི་གྲ་སྒྲིག་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཁོ་རང་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལ་ཡོང་ནས་ཁོ་དང་མཉམ་དུ་ལ་གདོང་དང་གདོང་གཏུག་ནས་ཨ་ནི་སྐད་ཆ་བཤད་ཆོག་གི་རེད་ཟེར་ནས། ད་གང་ལྟར་དེ་འདྲ་ཅིག་སྐད་ཆ་བཤད་ཤག་དེ་ཡིན་དུས་ཙམ་པ་ད་དེ་སྔོན་མ་ཨ་ནི་ཛེ་ལན་སི་ཀི་རྩ་བ་ཉིད་ནས་ཐུག་རྒྱུ་མིན་པའི་གི་དམིགས་བསལ་གྱི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་དེ་ཚོ་གིས་ ཡང་ནས་བསྐྱར་དུ་མང་པོ་ཅིག་སྐད་ཆ་བཤད་ཚར་ལེ་རེད། དེ་ཡིན་ཙམ་པ་ད་ལྟ་ཕ་རོལ་ཁོ་རང་ཚོ་ཅིག་བྱས་ན་འགྱུར་བ་ཆེན་པོ་ཅིག་ཐེབས་སྲིད་ཡོད་རྒྱུ་རེད་བ། དེ་ཡིན་ཙམ་པ་ད་རེས་པུ་ཏིན་ཁོ་རང་གིས་ཨ་ནི་ཅིག་ཛེ་ལན་སི་ཀི་དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཨང་གསར་ཡིན་པ་ཡིན་ན་ཨ་ནི་པུ་ཏིན་ཁོ་རང་ཐུབ་རྒྱུ་ལ་ཨ་ནི་ཅིག་མོ་སི་ཀོ་ནང་ལོགས་ལ་ཡོང་ན་འགྲིག་གི་རེད། གདོང་དང་གདོང་གཏུག་ནས་ཨ་ནི་ཅིག་ཞི་འགྲིག་དང་འབྲེལ་བའི་གི་ཐོག་ནས་སྐད་ཆ་བཤད་ཆོག་གི་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་བཤད་བཞག་པ་དེ་གསར་ཤོས་ཅིག་ཆགས་བསྡད་ཀྱི་ཡོད། དེ་གནད་འགག་ཧ་ཅང་གི་ཆེན་པོ་ཆགས། རྒྱུ་མཚན་ཅི་རེད་ཟེར་ན་སྔོན་མ་ནས་ཡུ་ཁུ་རེན་དང་ད་ཨ་མི་རི་ཀ་དེ་ཚོ་གི་ནུབ་ཕྱོགས་རྒྱལ་ཁབ་ཚོ་གི་བཤད་བསྡད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་པུ་ཏིན་གྱིས་ཨ་ནི་ཅིག་ངོས་ལེན་བྱེད་ཀྱི་མེད་ཚུལ་དང་ཨ་ནི་ཅིག་པུ་ཏིན་གྱིས་དུས་འགྱངས་གཏོང་ཚུལ་ཁ་གཡར་ཚུལ་ཟེར་ནས་དེ་བཤད་བསྡད་པའི་སྐྱོན་འཛུགས་རྐྱང་རྐྱང་བྱས་དེ་རེད། དེ་སྤྱིར་བཏང་གི་ཁོ་རང་གོ་མང་པོ་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཅིག་ལབ་བསྡད་དུས་ད་དེ་པུ་ཏིན་གྱིས་བྱེད་ཀྱི་མེད་པ་ཁོ་རང་ཨ་ནི་ཅིག་ཛེ་ལན་སི་ཀི་ཐུབ་རྒྱུ་ལ་མོས་པ་ཡོད་ཚུལ་ཨ་ནི་ཛེ་ལན་སི་ཀི་དངོས་གནས་དྲང་གནས་ཀྱི་གྲ་སྒྲིག་ཡོད་པ་ཡིན་ན་ཨ་ནི་མོ་སི་ཀོ་ནང་ལ་ཡོང་ཆོག་གི་རེད་ཟེར་རྒྱུ་དེ་སྐད་ཆ་ད་ཁོ་གཉིས་བར་ལོ་བཞི་པ་དེ་འགྲོ་བསྡད་པའི་སྐབས་སུ་ཕལ་ཆེར་ཆེས་ཐོག་མ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ཁོ་རང་ཚོ་གི་མ་རེད་ཟེར་རྒྱུ་ད་རེས་ཀྱི་པུ་ཏིན་གྱིས་ཨ་ནི་དེ་གི་ལན་དུ་ལྡོག་ཕྱོགས་འདྲ་ཅིག་བལྟ་འོང་དུས་དེ་ད་སྔོན་མ་ཛེ་ལན་སི་ཀི་ཁོ་རང་ད་གྲ་སྒྲིག་ཨང་གསར་ཡོད་པ་ཡིན་ན་ཨ་ནི་ཅིག་རྦད་དེ་ཐད་ཀར་འགྲོ་ཆོག་ཡག་གི་ད་རེས་པུ་ཏིན་གྱིས་སྐད་ཆ་དེ་འདྲ་བཤད་ཡོད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་ཁ་ནས་སྐད་ཆ་བཤད་པ་དང་དོན་དུ་ལ་ཡང་ལག་བསྟར་བྱེད་རྒྱུ་ཟེར་ཡ་དེ་གཉིས་ཡང་ཅིག་མཚམས་མཚམས་ཏག་ཏག་མི་ཡོང་དུས་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད་བ། ད་གལ་སྲིད་ཛེ་ལན་སི་ཀི་དེ་འདྲ་གི་འགྲོ་ཡག་གི་གྲ་སྒྲིག་ཆ་ཚང་ཡོད་རེད། མོ་སི་ཀོ་ནང་འགྲོ་བ་ཡིན་ན་ཡ་བདེ་འཇགས་དང་དེ་འདྲ་གང་འདྲ་བྱེད་ཀྱི་རེད་ཟེར་རྒྱུ་དེ་འདྲ་ལ་ཡང་རང་བཞིན་གྱི་བསམ་བློ་གཏོང་ཡ་ཅིག་ཁོ་ཕ་ནང་འགྲོ་བ་ཡིན་ན་ཡ་ར་ཤི་ཡ་གི་དོན་ངོ་མ་ལྷག་བསམ་རྣམ་དག་གི་ཁོ་མཉམ་དུ་སྐད་ཆ་བཤད་ཡ་རེད། ད་དུང་ཡང་ན་ལྐོག་ལྐོག་སུད་སུད་ཀྱི་ཐོག་ནས་ཡང་ཁོ་གི་ཚེ་སྲོག་ལ་ཉེན་ཁ་བཟོ་རྒྱུ་ཟེར་ཡ་དེ་ཡི་བསམ་བློ་གཏོང་དགོས་ཡ་གི་གཞི་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙམ་པ་ད་དེ་གི་ཁྲོད་ནས་ཡང་ཅིག་གྲ་སྒྲིག་ཨང་གསར་ཡོད་ན་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར། ད་དེ་ལ་ཡང་རང་གི་དྲི་བ་སླེབས་ཡོང་གི་རེད། ཅི་ཟེར་གི་རེད་གོ། ར་ཤི་ཡ་གི་སྔོན་མ་ནས་ཅིག་ཛེ་ལན་སི་ཀི་མི་ཐུག་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཆགས་བསྡད་དུས་ཁོ་རང་ཚོ་གི་ཆ་རྐྱེན་མང་པོ་ཞིག་བཏོན་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁས་མི་ལེན་ཚར་དུས་ད་ཡོང་གི་ཡོད་མ་རེད། དེ་ཡིན་ཙམ་པ་ད་དང་པོ་ཅི་ཟེར་གི་རེད་གོ། པུ་ཏིན་དེ་ཚོ་ཐུག་ཡ་ལ་ཨ་ནི་ཅིག་དང་པོ་ཆ་རྐྱེན་དེ་ཚོ་དང་པོ་ཁས་ལེན། ཆ་རྐྱེན་དེ་ཚོ་ཚང་མ་འགྲིག་ཚར་སོང་ན་དེ་ནས་གཞི་ནས་ད་པུ་ཏིན་ཟེར་ཡ་ཐུག་ཆོག་ཡ་རེད་ཟེར་ཡ་གི་ཁོ་རང་ཚོ་གི་སྔོན་མ་སྐད་ཆ་དེ་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་རེས་པུ་ཏིན་གྱི་བཤད་རྒྱུ་དེ་ཅིའི་ཕྱིར་ན་ཁོ་གྲ་སྒྲིག་ཨང་གསར་ཡོད་ན་ཟེར་དུས་ཕལ་ཆེར་དེ་ཚོ་གི་རིགས་ལ་གོ་མི་ཆོག་ཡ། ད་དེ་ཚོ་ལ་གོ་བ་ཡིན་ན་ཨ་ནི་ཅིག་ཡང་རང་བཞིན་གྱིས་ཅིག་ཐུག་ཐུབ་དཀའ་བའི་གི་དེ་འདྲ་ཁོ་རང་ཚོ་གི་ཆ་རྐྱེན་བཏོན་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་གནད་འགག་ཅིག་ཆགས་དུས་ཕྱོགས་གཅིག་ནས་བཤད་ན་ཡང་དགེ་མཚན་ཆེན་པོ་གི་ཨ་ནི་ཅིག་ཛེ་ལན་སི་ཀི་ཕི་ནང་ཅིག་མོ་སི་ཀོ་ནང་ལ་ཡོང་ཆོག་ཟེར་ཆེས་ཐོག་མའི་གི་སྐད་ཆ་སོགས་དང་འདྲ་ཅིག་རེད་ཡོང་དུས་དེ་གནད་འགག་ཧ་ཅང་ཆེན་པོ་གི་ཆགས་བསྡད་པ་རེད། དེ་སྔོན་ནས་ཁོ་རང་ཚོ་གི་དེ་པུ་ཏིན་གྱི་མ་འགྲིག་ཚུལ་གི་བཤད་དུས་ད་ཁོ་རང་གི་ཅིག་ཚུར་སྒོ་ཕྱེ་ནས་ཅིག་ཡོང་ན་འགྲིག་གི་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བྱུང་དུས་ཧ་ཅང་གནད་འགག་ཆགས་འདུག་རེད། ཡིན་པས་ཡིན་ནའི་པུ་ཏིན་གྱིས་དེ་དང་མཉམ་དུ་ཅི་བཤད་ཟེར་ཙམ་གལ་སྲིད་ཁོ་ཡོང་ནས་མོ་སི་ཀོ་ནང་ལ་ཡོང་ནས་གྲ་སྒྲིག་ཨང་གསར་གི་ཐོག་ནས་ཨ་ནི་ཅིག་ཕ་ནང་ལ་ཅིག་སྐད་ཆ་བཤད་ནས་ཨ་ནི་ཅིག་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་ཞི་འགྲིག་ཡོང་རྒྱུ་དང་མེ་འཕེན་མཚམས་འཇོག་ཡོང་རྒྱུ་དེ་ཡོང་གི་རེད་ཟེར་དེ་འདྲ་བཤད་གི་འདུག་གལ་སྲིད་གྲ་སྒྲིག་ཨང་གསར་མེད་པ་ག་དེ་འདྲ་གི་ཐོག་ནས་ཕ་ནང་ཡོང་ནས་ཅིག་སྐད་ཆ་བཤད་རྒྱུ་དེ་ལམ་ལྷོང་མ་བྱུང་བ་དེ་འདྲ་ཅིག་ཆགས་སོང་བ་ཡིན་ན། དེ་ནས་མཐའ་མའི་གི་ཐག་གཅོད་དེ་ག་རེ་བྱེད་གི་རེད་ཟེར་ན། ཨ་ནི་དམག་དཔུང་རང་གི་ཐོག་ནས་བྱེད་རྒྱུ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་གི་ད་ཁོ་གི་ཅིག་གདམ་ཁ་འདྲ་མ་སོང་ན་གཉིས་འདྲ་ཅིག་ད་རེས་སྤྲད་བཞག་པ་ཟེར་གི་རེད་བ། ད་གལ་སྲིད་གྲོས་མོལ་བྱས་པ་ཡིན་ན་གྲོས་མོལ་དེ་གདོང་དང་གདོང་གཏུགས་ནས་ཨ་ནི་ཅིག་གྲ་སྒྲིག་ཨང་གསར་གི་ཐོག་ནས་བྱས་ན་དེ་དངོས་གནས་དྲང་གནས་གི་ཨ་ནི་ཅིག་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ཅིག་དགེ་མཚན་ཆེན་པོ་ཡོད་ཚུལ་བཤད་བཞག་ད་གལ་སྲིད་གྲ་སྒྲིག་ཨང་གསར་མེད་པའི་གི་དེ་འདྲ་གི་ཐོག་ནས་ཕི་ནང་ཐུག་པ་ཡིན་ན་དེ་ནི་དེ་ལམ་ལྷོང་མི་བྱུང་བ་དེ་ཏན་ཏན་ཅིག་ཆགས་ཚར་དུས་དེ་མཐའ་མའི་གི་ལམ་ཁ་དེ་ཅི་རེད་ཟེར་དུས་ཙམ་པ་ཨ་ནི་ར་ཤི་ཡ་གི་ད་རྡོག་རྡོག་བཤད་པ་ཡིན་ན་དཔུང་འཇུག་བྱེད་བྱེད་ཀྱི་ཐོག་ནས་ཡོངས་སུ་ཨ་ནི་ཅིག་ཡུ་ཀེ་རེན་ཅིག་ཕམ་པ་རྒྱབ་རྒྱུ་དེ་འདྲ་གི་ཐོག་ནས་དྲག་པོ་གི་ཐོག་ནས་ལམ་ཁ་དེ་མ་གཏོགས་གཞན་པ་མི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གསར་ཤོས་ཅིག་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཤ་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་ཀེ་རེན་གྱི་ཏན་ཏན་ཡང་ལན་དང་ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཡོད་རེད་བསམ་གི་འདུག་དེ་འདྲ་ཡོད་པ་ཡིན་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།